ད་ལྟའི་ལྷན་རྒྱས་ཚོགས་འདུ་དེ་ངས་གཙོ་བོ་ང་ཚོའི་སྐུ་མགྲོན་ཁོང་དོན་གཅོད་བྱས། ཨ་ནི་ཚོགས་འདུ་དེ་དངོས་སུ་ཕེབས་མཁན་དང་དྲ་རྒྱའི་སྒང་གཟིགས་མཁན་དགེ་བཤེས་ལགས་བྱས། ད་ལྷན་རྒྱས་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་རེས་དེ་ང་ཚིག་ཁ་ཤས་བཤད་ན་བསམ་གྱི་འདུག་ཁོས་ངའི་བསམ་ཚུལ་ད་རྡོག་རྡོག་བཟོ་རེ་སྙིང་དོན་ཞུ་གི་ཡིན། ལྷན་རྒྱས་ཚོ་མང་ཆེ་ད་ང་ཚོ་དེ་ས་གནས་ལ་ཡོད་པ་ཚོ་མཁྱེན་གྱི་རེད། ངས་ག་དུས་ཡིན་ནའི་ད་བོད་མི་མང་གི་དཀའ་ངལ་མ་སེལ་བར་དུ་ང་ཚོ་ག་རེ་ཡིན་ནའི་ཐབས་ཤེས་ག་རེ་ཡིན་ནའི་གནང་དགོས་རེད། བོད་ལུང་པ་དེ་བསྐྱར་གསོ་དགོས་ཀྱི་ཡིན་ན་ང་ཚོ་ད་གང་ལྟར་མུ་མཐུད་ནས་འབད་རྩོལ་བྱེད་དགོས་ཡ་དང་གྲུབ་འབྲས་མ་ཐོན་བར་དུ་དཀའ་ལས་རྒྱབ་དགོས་ཡ་མང་པོ་འདུག་ཟེར་བྱས། ད་ག་དུས་ནས་ག་རེ་ཟེར་འབོད་སྐུལ་དེ་དྲངས་ནས་ངས་ཞུ་ཡ་གཙོ་བོ་འདི་རེད། ད་རེས་ཀྱི་ཚོགས་འདུ་དེ་ད་མ་འོངས་ཀྱི་གནས་སྟངས་སྐོར་ཡིན་ཙང་། ང་ཚོ་འདི་དགོངས་པ་བཞེས་ཡ་དང་། བོད་ལུང་པ་ཟེར་ཡ་དང་བོད་མི་རིགས་ཟེར་ཡ་དེ་གནས་ཀྱི་རེད། ད་ད་ལྟ་བར་དུ་ལོ་སྟོང་ཕྲག་ཁ་ཤས་ཤིག་གནས་པ་རེད། ད་དུང་ལོ་སྟོང་ཕྲག་ཁ་ཤས་ཤིག་གནས་ཀྱི་རེད་བསམ་གྱི་འདུག་ད་ཡིན་ནའི་ག་འདྲས་ཤིག་གནས་ཀྱི་རེད་ཟེར་ཡ་འདི་ང་ཚོས་ཐུགས་ལ་བཞག་དགོས་བསམ་གྱི་འདུག་བོད་ལུང་པ་འདི་མུ་མཐུད་ནས་རྒྱ་མིའི་འོག་ལ་བསྡད་ན་ནི་གང་འཚམ་ནས་གཏེར་ཁ་བཏོན་ས་ཆེན་པོ་ཆགས། འབྲོག་པ་ནི་མང་ཆེ་གྲོང་ལ་ཡར་བསྐྱལ་ཚར་རེད། གྲོང་ལ་ཡོད་པའི་མི་དེ་ཚོ་ནི་ག་ལེ་ག་ལེ་ཕྱི་ལོགས་ལ་འགྲོ་མདོག་ཁ་པོ་རེད། དེང་སང་འཛམ་བུ་གླིང་མི་ཚང་མ་གནམ་གཤིས་དྲོ་ས་དང་སྐྱིད་ས་ལ་འགྲོ་གི་འདུག་དཔལ་འབྱོར་ཡག་ས་ལ། ཁོས་གཅིག་བྱས་ན་ས་མཐོ་པོ་ལུང་པ་སྟོང་པ་ཨ་ནི་རྒྱ་མི་དང་ཨ་ནི་རྒྱལ་སྤྱིའི་ཚོང་པ་ཚོས་གཏེར་ཁ་བཏོན་སའི་བཟོ་འདྲ་ཆགས་མ་སྲིད་པ་ཅིག་མ་རེད། རེད་པ། ད་མ་སྲིད་པས་ན། ཨ་ནི་བོད་མི་རིགས་ཟེར་དུས་ཨོ་ད་བོད་པ་ཟེར་མཁན་ཅིག་ཡོད་རེད། སྔ་མོ་ས་ཆ་དེ་འདྲ་ཅིག་བསྡད་ཀྱི་ཡོད། དེང་སང་ཁོ་ཚོ་རྒྱ་ནག་ལ་གྲམ་ཡོད་རེད། ལྷོ་ཤར་ཨེ་ཤི་ཡ་ལ་གྲམ་ཡོད་རེད། རྒྱ་གར་ལ་གྲམ་ཡོད་རེད། ཨ་ནི་དེང་སང་ཡོ་རོབ་དང་ཨ་མི་རི་ཀ་མང་ཐག་ཆོད་ཅིག་གྲམ་ཡོད་རེད། ཨ་ནི་སྔས་མ་ཁོ་ཚོ་རྒྱལ་རབས་ལོ་རྒྱུས་ཡག་པོ་ཞེ་དྲག་ཡོད་རེད། རིག་གཞུང་ཞེ་དྲག་ཡོད་རེད། ད་དེང་སང་སྔས་ག་པར་ཡོད་མེད་ཧ་གོ་གི་མི་འདུག་ཟེར། དེ་འདྲའི་ཆགས་མ་སྲིད་པ་ཅིག་མ་རེད་པ། ད་དེ་ང་ཚོས་དངོས་སུ་གཟིགས་དགོས་རེད། དེ་འདྲ་ཡིན་ཙང་ང་ཚོ་འདི་གའི་ད་དྲ་རྒྱའི་སྒང་གསན་མཁན་ཡིན་ནའི་རེད། བོད་ནང་ནས་གསན་མཁན་ཡིན་ནའི་བསྡད་ཡོད་མཁན་ཚོ་དངོས་གནས་ད་བོད་མི་རིགས་དང་བོད་ལུང་པ་ལ་ང་ཚོ་བརྩེ་དུང་ཡོད་ན། ད་ང་ཚོ་ཚང་མས་ནམ་རྒྱུན་བརྩེ་དུང་ཡོད་ཟེར་བ་རེད། སེམས་ཁུར་ཡོད་ཟེར་བ་རེད། བརྩེ་དུང་དང་སེམས་ཁུར་ཡོད་ན་ང་ཚོ་མུ་མཐུད་ནས་ཕྱག་ལས་གནང་དགོས་རེད་བསམ་གྱི་རེད། ཁོ་འདི་འདྲ་ཡིན་ཙང་ད་རེས་ཀྱི་ཚོགས་འདུ་འདིའི་ཟུར་དེ་ངས་དགའ་བསུ་ཞུ་གི་ཡོད། བསྔགས་བརྗོད་ཞུ་གི་ཡོད། ད་ཁ་ཤས་ཀྱིས་ཟེར་གྱི་རེད། ཁྱེད་རང་ཚོ་ཚོགས་ནས་ཨ་ནི་ག་རེ་བྱེད་ཡ་ཡོད། གསར་པ་ག་རེ་བྱེད་ཡ་ཡོད། གཞུང་གིས་མ་གནང་ག་རེ་བྱེད་ཡ་ཡོད། ད་ལྟ་བར་དུ་ཨ་ནི་བོད་མི་མང་དང་རྒྱལ་བ་རིན་པོ་ཆེ་སྐུ་ལས་བསྐྱོན་པའི་རྗེས་ལ་ཁྱེད་རང་ཚོ་འདི་ལས་ལྷག་ག་རེ་བྱེད་ཡ་ཡོད། ངས་འདི་དྲི་བ་འདི་ནོར་བ་རེད་བསམ་གྱི་འདུག་ང་ཚོ་ཚང་མ་སྤྱི་ཚོགས་གཅིག་དང་ལུང་པ་གཅིག་དང་མི་རིགས་གཅིག་ད་ཡར་རྒྱས་འགྲོ་དགོས་ཡ་དང་འགུལ་སྐྱོད་རྒྱབ་དགོས་ཀྱི་ཡོད་ན། སྤྱི་ཚོགས་ཁོ་རའི་ནང་ཡོངས་སུ་བསམ་བློ་མཐུན་པ། ཨ་ནི་བསམ་བློ་ད་ཡར་རྒྱས་ཡིན་ནའི་རེད། སྲུང་སྐྱོབ་བྱེད་ཡ་དེ་ཚོ་ཚང་མ་ལ་རིན་ཐང་ང་ཚོ་ཚང་མས་སྤྱི་ཡོངས་ཀྱི་འདི་བྱས་པ་ཡིན་ན། ཨ་ནི་དམིགས་བསལ་གྱི་ནུས་པ་ཅིག་ཐོན་གྱི་རེད་ལ། དོན་དག་ཅིག་འགྲུབ་ཀྱི་རེད་བསམ་གྱི་འདུག་ཁོས་དེ་འདྲ་ཡིན་ཙང་བགྲོ་གླེང་འདིའི་ཚོར་དེ་ད་རེས་གཅིག་གནང་གི་ཡོད་རེད། རྗེས་མ་ཡང་གནང་གི་རེད། ཨ་ནི་ང་ཚོ་གཅིག་པོ་མ་རེད། ས་གནས་ཁག་ཚང་མ་ལ་བགྲོ་གླེང་འདི་དང་གནང་དགོས་རེད་བསམ་གྱི་འདུག་ང་ཚོ་སྔ་མའི་ད་བོད་ལུང་པ་ཤོར་བ་རེད། ག་རེ་བྱས་ནས་ཤོར་བ་རེད་ཟེར་ན། ཁ་ཤས་ཀྱིས་ཨོ་ད་ཆབ་སྲིད་ཐོག་ནས་འགྲིག་ཡོད་མ་རེད་ཟེར། ཁ་ཤས་ཟེར་ན་ཆོས་ཕྱོགས་ཐོག་ནས་འགྲིག་ཡོད་མ་རེད། ཁ་ཤས་ཟེར་ན་མ་རེད། ལུང་པ་འཛུགས་སྐྲུན་ཐོག་ནས་འགྲིག་ཡོད་མ་རེད་ཟེར། དཔལ་འབྱོར་ཐོག་ནས་འཛུགས་སྐྲུན་བྱེད། རྒྱུ་མཚན་མང་པོ་བཤད་ཡོད་རེད། དེ་ཚོ་གཅིག་བྱེད་དུས་བདེན་པ་རེད། ད་ཡིན་ནའི་ཕྱི་ས་ནས་གཟིགས་པ་ཡིན་ན། བོད་མི་རིགས་བོད་སྤྱི་ཚོགས་ཁོ་ར་ང་ཚོས་ད་ག་རེ་ཟེར། གང་ཅིའི་ཐད་ནས་རྗེས་ལུས་ཐེབས་ཙང་ཨ་ནི་ལུང་པ་ནས་ཐོན་དགོས་ཡ། རྒྱ་མིས་བཙན་འཛུལ་བྱེད་ཆོག་ཆོག་བྱེད་ཐུབ་པ། ང་ཚོ་ད་ཕྱི་ལོགས་ལ་བསྡད་ཡོད་རེད་པ། ཉེ་ཆར་གྱི་ད་གནས་ཚུལ་འགྲོ་སྟངས་ལ་ང་ཚོས་གཟིགས་པ་ཡིན་ན། ཡུཀ་རེན་ཨུ་རུ་སུ་གི་བཙན་འཛུལ་བྱེད་སྟངས་དེ་རྒྱ་མིས་བྱས་པ་ད་རྒྱུ་མཚན་དང་བྱེད་སྟངས་འདྲ་པོ་ཞེ་དྲག་རེད། ད་ཡིན་ནའི་ཡུཀ་རེན་ཚོས་དགའ་རབ་འཛིང་གི་འདུག་ཨ། ཁོས་དེ་ལས་ཡང་ང་ཚོ་བསམ་བཏང་ཡ་ཞིག་འདུག་ཨ། མུ་མཐུད་ནས་ད་དྲག་པོའི་ལས་འགུལ་སྤེལ་ནས་མཐའ་མ་གྲུབ་འབྲས་ཐོབ་ཀྱི་ཡོད་མེད་གང་ཞིག་དེ་ཡིན་ནའི། ཡུཀ་རེན་མི་རིགས་ཟེར་ཡ་དང་ཡུཀ་རེན་གྱི་རྒྱལ་ཁབ་ཟེར་ཡ་གི་ག་རེ་ཟེར་རེད། དོན་འདི་དཔེ་གསལ་པོ་ཞིག་གནས་ཐུབ་ཀྱི་འདུག་ཨ། ཁོས་དུས་ཚོད་འདི་འདྲའི་ཅིག་ལ་ང་ཚོ་མུ་མཐུད་ནས་འདི་གནང་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་ལྷག་པར་དུ་ད་ལྟ་ང་ཚོ་བསམ་བློ་བཏང་ཕྱོགས་རེད། མ་འོངས་སྐོར་ད་མཁས་པའི་ངོས་ཕྱོགས་ནས་འགྲེལ་བཤད་མང་པོ་ཞིག་རྒྱབ་འདུག་ཨ། ད་དེ་དུས་ཚོད་དེང་སང་འདི་འདྲ་རེད། ང་ཚོ་ད་ག་འདོད་པ་གང་ཡོད་ད་བསམ་ཚུལ་གཅིག་པོ་བཤད་འགྲིག་གི་མ་རེད། མཁས་པས་ཞིབ་འཇུག་བྱས། གནས་ཚུལ་གཅིག་མ་གོ་གནས་ཚུལ་བརྒྱ་ཕྲག་མང་པོ་ལ་ཞིབ་འཇུག་བྱས་བྱས། ཨ་ནི་མ་འོངས་པའི་གནས་ཚུལ་ཟེར་ཡ་དེ་ལ་ལྟ་སྟངས་ག་འདྲས་ཡོད་མེད། ཐབས་ཤེས་ག་འདྲས་ཡོད་མེད། འབད་རྩོལ་ག་འདྲས་བྱེད་དགོས་ཡོད་མེད་དེ་དངོས་གནས་བསླབ་བྱ་ལེན་ཡ་མང་པོ་ཡོད་པ་འདྲ། ད་རྨོ་ལགས་ཀྱིས་འདི་ནང་ཁ་ཤས་ཤིག་གསུངས་སོང་། དེ་ཡག་པོ་འདུག་ དེ་ཚོ་དགོངས་པ་བཞེས་དགོས་རེད་བསམ་གྱི་འདུག་ལྷག་པར་དུ་ང་ཚོའི་ངོས་ཕྱོགས་ནས་ག་རེ་བྱེད་ཡག་རེད་ཟེར་ན། ད་བོད་ཕྱི་ནང་གཉིས་ཀྱི་ཚང་མས་གནས་ཚུལ་ཕར་ཚུར་སྤྲད་ཡག་དེ་སངས་རུ་འགྲོ་ཡག་དང་། ཨ་ནི་བསམ་བློ་མཐུན་པ་ཅིག་དགོས་ཀྱི་ཡོད་རེད་བསམ་གྱི་འདུག་ད་ང་ཚོ་བོད་ནས་ཐད་ཀར་ད་རེས་དེ་སུ་གཅིག་ཕེབས་ཐུབ་ཀྱི་ཡོད་མ་རེད། ད་གཅིག་བྱས་ན་དྲ་རྒྱའི་ཐོག་ནས་གསན་གྱི་ཡོད་ཀྱི་རེད། ཡིན་ནའི་བོད་དང་ཉེ་པོ་ཉེ་པོ་ད་འབྲེལ་བ་ཡོད་པ། ད་ལྟ་དེ་ང་ཚོ་དེ་ལས་འགུལ་གནང་མཁན་ནང་ཁ་ཤས་ཤིག་ཕེབས་ཡོད་རེད། འདི་མིན་པ་རེ་གཉིས་ཅིག་ཡང་སློབ་སྦྱོང་དང་ལས་ཀའི་ཐོག་ནས་བོད་ནས་ཕེབས་འགྲོ་དེ་འདྲ་ཡོད་རེད། ཁོས་དེ་ང་ཚོ་བོད་ཀྱི་ད་བོད་ནས་ང་ཚོ་དྲ་རྒྱ་འཇོག་གི་ཡོད་པ་རེད། བོད་ནས་ཕེབས་པ་ནང་བཞིན་ང་ཚོ་དེ་སྐུ་ཚབ་ཟུར་མང་པོ་འདུག་འདི་མ་ཟད་དེ་ད་ང་ཚོ་འདིའི་ནང་ལ་རེད། ཨ་ནི་དྲ་རྒྱ་ནང་གསན་མཁན་ནང་ལ་བཙན་བྱོལ་ནང་ལ་སྤྱི་ཚོགས་ནང་ལ་སྐུ་ལས་སྐྱོན་མཁན་མང་པོ་ད་ལྟ་གསན་གྱི་ཡོད་རེད། ད་ག་ནང་བཞིན་ད་ཅི་གསུངས་ནང་བཞིན་མཁས་པ་རེད། ཐུགས་སྣང་གནང་མཁན་མང་པོ་ཞིག་འདུག་ཁོས་འདི་འདྲ་ཡིན་ཙང་ད་རེས་ཚོགས་འདུ་འདི་ངས་བསྔགས་བརྗོད་ཞུ་གི་ཡོད། ཨ་ནི་ང་རས་ག་རེ་ཟེར་ག་ཚོད་ཐུགས་ཕན་གསོས་པ་འདི་ཞུ་ཡ་ཡིན། ཨ་ནི་གཙོ་བོ་འདི་ད་ག་རང་རེད། ང་ཚོ་བོད་ལུང་པ་དང་བོད་མི་རིགས་ལ་བརྩེ་དུང་དང་རིན་ཐང་ང་ཚོས་བརྩི་གནང་གི་ཡོད་ན། ཚང་མས་ད་ལྟ་འབད་བརྩོན་གནང་ཡག་གི་དུས་ཚོད་ད་ལྟ་རེད་བསམ་གྱི་འདུག་གཞུག་ལ་རྗེས་ལུས་བྱེད་ཟེར་ཙང་ཨ་ཁ་ང་ཚོ་འདི་འདྲ་བྱས་ནས་འགྲིག་ཡོད་ཟེར་དུས་ཚོད་མ་རེད་བསམ། ད་ལྟའི་སྐབས་དེ་ང་ཚོ་ཚང་མས་སྐུ་ལས་སྐྱོན་ཡག་ཅིག་རེད། ཨ་ནི་མ་འོངས་པ་ཟེར་མཁན་དེ་ད་ལྟ་གསུངས་པ་ནང་བཞིན་རེད། ད་སྲིད་པ་དང་ཉེས་པ་དང་ཅིག་མང་པོ་ཅིག་ཡོད་རེད་དེ། མང་པོ་ཅིག་ང་རང་ཚོ་རག་ལས་པ་རེད། བོད་ནང་མི་མང་དང་ང་ཚོ་ཕྱི་ལོགས་ཁོ་དེ་འདྲ་ཡིན་ཙང་ད་རེས་ཚང་མ་ཕེབས་པ་དེ་ཐུགས་རྗེ་ཆེ། གྲ་སྒྲིག་གནང་མཁན་ཚོ་ཐུགས་རྗེ་ཆེ་ཞུ་ཡ་ཡིན།